གཏེར་ཕྲན་1002། དེ་བཟུམ་སྦེ་གཏེར་སྟོན་རྒྱལ་པོ་ལྔ། མཆོག་གི་སྤྲུལ་སྐུ་རྣམ་གསུམ་ལ་སོགས་པ་ཏེ་གུ་རུ་རིན་པོ་ཆེ་གི་སྤྲུལ་པ། ཀུན་མཁྱེན་ཀློང་ཆེན་པ་གི་དབང་། ད་ནི་སྒྲུབ་བདག་འདི་གི་མཚན་ལུ་ཡང་གསང་བླ་སྒྲུབ་ཐིག་ལེ་རྒྱ་ཅན་ཞུ་ཡ་བླ་སྒྲུབ་འདི་གི་མཚན་ལུ། ད་མ་གཞི་གུ་རུ་རིན་པོ་ཆེ་ཡང་གསང་ལྟར་དུ་སྒྲུབ་པ་ཨིན་པས། ད་ཁ་ས་མཐུ་ཆེན་པོ་བདུན་པ་རང་འདི་དུས་གུ་རུ་རིན་པོ་ཆེ་གསང་བ་ལྟར་དུ་སྒྲུབ་པ་ཨ་ནི་སྦེ་ཨིན་པས། དེ་ལས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་འདི་ལྔ་བརྒྱའི་པཎྜི་ཏ་ལྔ་བརྒྱའི་གཙུག་རྒྱན། དེ་ལས་པཎ་ཆེན་བི་མ་ལ་མི་ཏྲ་གི་སྤྲུལ་པ་ཨིན་པས། ཏེ་པཎ་ཆེན་བི་མ་ལ་མི་ཏྲ་དེ་བོད་གངས་ཅན་གྱི་ལྗོངས་སུ་ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལུ་གདན་དྲངས་ཏེ། དེ་ལས་ཟབ་གསང་རྫོགས་པ་ཆེན་པོའི་ཆོས་འཁོར་མཐའ་ཀླས་པ་ཞིག་བསྐོར་ཏེ། འདིའི་སྐབས་ཀྱི་གདུལ་བྱ་རྣམས་ད་གྲུབ་པ་ཆེན་པོའི་དེ་གོ་འཕང་གི་ད་ས་ལ་བཀོད་པར་མཛད་དེ། དེ་ལས་ཤུལ་མ་ད་པཎ་ཆེན་བི་མ་ལ་མི་ཏྲ་འདི་རྒྱ་ནག་རི་བོ་རྩེ་ལྔ་ལུ་བྱོན་པ་ཨིན་པས། ད་ལྟ་ཡང་རི་བོ་རྩེ་ལྔ་ལུ་འཇའ་ལུས་འཕོ་བ་ཆེན་པོའི་སྐུ་མཆོག་བརྙེས་ཏེ་བཞུགས་ཏེ་ཡོད་པ་ཨིན་པས། འདི་བོད་ལས་མར་བྱོན་པའི་སྐབས་སུ་འདི་བི་མ་མི་ཏྲ་ཁོ་རང་གིས་ཞལ་བཞེས་གནང་ནི་ཨིན་པས། མ་འོངས་པ་ན་ཏེ་ལོ་100་རེ་100་རེ་མཚམས་ལུ་འདི་བི་མ་མི་ཏྲ་ཁོང་གི་སྤྲུལ་པ་རེ་བྱོན་པས། དེ་ལས་ཨ་ནི་སྙིང་ཐིག་གི་བསྟན་པ་ཅུང་ཟད་ཉམས་མེད་པར་གྱུར་པ་དེ་དག་དེ་ལས་དག་ཐེར་དང་དེ་ཨ་ནི་གི་བསྟན་པ་དེ་སླར་ཡང་དེ་ཁོང་གིས་གསལ་བར་མཛད་འོང་ཟེར་ཁོ་རང་གིས་ཞལ་བཞེས་གནང་དོ་གསུངས་པས། དེ་ལོ་100་100་མཚམས་ལུ་དེ་བི་མ་མི་ཏྲ་གི་སྤྲུལ་པ་རེ་རེ་ད་བྱོན་པའི་གི་ནང་ཚན་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་གཅིག་ཨིན་པས། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་འདི་དེ་ང་བཅས་ར་འཛམ་བུ་གླིང་ལུ་དེ་ནས་གསང་སྔགས་རྫོགས་པ་ཆེན་པོའི་ད་ཆོས་འཁོར་བསྐོར་ཏེ། མདོར་ན་རྫོགས་ཆེན་སྡེ་གསུམ་གྱི་ད་སེང་གེ་གི་སྒྲ་ཆེན་པོ་བསྒྲགས་པར་མཛད་པ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཨིན་པ། ཨ་ནི་འབད་ནི་དེ་གིས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་འདི་དེ་ང་བཅས་ར་ནཱ་འབྲུག་ལུ་ཡང་ཞབས་སོར་འཁོད་དེ་ད་ལྟོ་དེ་ཐར་པ་གླིང་ལ་སོགས་པ་དེ་གླིང་བརྒྱད་ལ་སོགས་པ་ཕྱག་བཏབ་སྟེ་དེའི་སྐབས་ཀྱི་དེ་ལས་ད་དགའ་ལྡན་གྱི་གདུལ་བྱ་གྲངས་མེད་པ་ཞིག་ཐར་པའི་ས་ལ་འདྲེན་པར་མཛད་དེ། དེ་ལས་ད་ཤུལ་མ་དེ་ལས་ད་ང་བཅས་ར་ཚོགས་ཀྱི་གདུལ་བྱ་ལུ་དགོངས་ཏེ། དེ་ལས་དགོངས་གཏེར་བསྟན་བཅོས་ཀྱི་ཚུལ་དུ་ད་ལྟོ་ཀློང་ཆེན་མཛོད་བདུན། དེ་ལས་སྙིང་ཐིག་ཡ་བཞི་ལ་སོགས་པ་ད་ཨ་ནི་བཟུམ་བསྟན་བཅོས་ཁྱད་དུ་འཕགས་པ་ཨ་ནི་བཟུམ་མཛད་དེ་ཡོད་པ་ཨིན། སྤྱིར་བཏང་དེ་ལས་བསྟན་བཅོས་རྩོམ་པ་ལུ་དེ་ལས་བསྟན་བཅོས་རྩོམ་པ་གི་མཚན་ཉིད་གསུམ་ཚང་དགོས་པ། རབ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་བ། འབྲིང་ལྷག་པའི་ལྷའི་ཞལ་གཟིགས་པ། ཐ་མ་བཅུ་ཕྲག་རིག་པའི་གནས་མཐའ་དག་ལ་མཁས་པ། ཨ་ནེམ་ཅིག་གིས་བསྟན་བཅོས་འདི་དེ་རྩོམ་པ་ནི་བསྟན་བཅོས་འདི་གནམ་མེད་ས་མེད་ད་ཁྱད་ཆོས་ཡོན་ཏན་གཉིས་དང་ལྡན་པ་ཨ་ནི་གསུམ་ཡོད་པ་ཨིན་པས། ད་ཀུན་མཁྱེན་ཀློང་ཆེན་རབ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྐྱབས་གནས་བསླུ་མེད་དཀོན་མཆོག་རིན་པོ་ཆེ། ཐུགས་རྗེ་མངའ་བ་ཨོ་རྒྱན་པདྨ་ལ། བདག་གིས་ཇི་ལྟར་གསོལ་བ་འདེབས། མ་བཅོས་སྤྲོས་བྲལ་བླ་མ་ཆོས་ཀྱི་སྐུ། བདེ་ཆེན་ཀློང་ཆེན་བླ་མ་ཆོས་ཀྱི་སྐུ། པད་གདུང་ལས་གྲུབ་པདྨ་འབྱུང་གནས་ཞལ་དུ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི་བྱིན་གྱིས་བརླབས། བླ་མ་རྗེ་བཙུན་པདྨ། མི་རིགས་འདི་ནི་2500ཐམ་པ། མཚན་ཉིད་ལས་སྐུ་དྲིལ་བུ་མཆོག་ལ་1000ཐམ་པ། དབང་གི་སྦྱིན་བདག་ཡོངས་ལ་ཆིག་ཁྲི་ཐམ་པ། དབང་གི་ལས་བྱེད་དགེ་འདུན་རྣམས་ལ་ཆིག་བརྒྱ་རེ། སྤྱི་དང་དབང་གི་ལས་བྱེད་པ་རྣམས་ལ་20རེ། དེ་བཞིན་དུ་རྡོ་རྗེ་དབང་འདུས་སྡེ་ཚན་ནས་སྐྱབས་རྗེ་རིན་པོ་ཆེ་ལ་འབུལ་ཚན་32000ཐམ་པ། དཀྱིལ་འཁོར་འདི་མདའ་དང་འཁོར་ལོ་100ཐམ་པ། མཎྜལ་གདན་འདི་2500ཐམ་པ། དེ་བཞིན་དུ་གསར་སྤང་བདེ་སྐྱིད་གླིང་དགའ་བའི་ཐང་ནས་ཚངས་པ། སྦྱང་བ་བསམ་གཏན་ཞག་ལྔ་ལ་རིམ་པ་བཞིན་བྱ་བའི་ཞག་དང་པོ། ཨ་མ་ན། ཧ་ལས་ཁྱེད་ཀྱི་ང་35གི། 50འཇིགས་སེ་མོ་ང་ཅི་མོ་འདུག་ཨ་ནི་བ། ཉི་མ་འདི། རྟོག་པ་ཀློང་དུ་གྱུར་པའི་ཚེ་ནོར། རྟོག་པ་ཀློང་དུ་གྱུར་པའི་ནོར་སྲུང་རྔམ་པོ་ཆེ་ཡིན་ནོ། འོ་ན། སྔོན་གྱི་ཕྱི་རོལ་ཁ་ཅིག་འདི་ནི་དེ་འདྲ་བཤད་དེ་བས་བགྱིད་ལ་སྙམ་ན། དེ་ནི་ལས་དང་པོ་པ་གང་ཟག་མི་རུ་སྤྱོད་པ་རྣམས་ལ་བསྟན་པ་གོམས་ཀྱི་དངོས་གཞི་དེ་ནི་ཕྱི་རོལ་ཁ་ལ་གོམས་ཀྱི་རྫོགས་ཆེན་གྱི་ལམ་ཅིག་ཅར་དེ་ཉིད་ནང་གི་ཤེས་རིག་ཕྲ་མོ་ཡོད་པར་འདོད་ལ། ཡེ་ཤེས་གནས་ཀྱང་ངོ་ཤེས་ངོ་ཤེས་པ་དེ་ལ་རྟོགས་པ་མངོན་དུ་གྱུར་པའི་རྣལ་འབྱོར་པས་དོན་དམ་ནི་ཤིན་ཏུ་ཕྲ་བ་ཡོད་པས་འདི་ཡང་ཐེག་ཆེན་ཤིན་ཏུ་རྣལ་འབྱོར་དགོངས་པ་མིན་ནོ། དེ་ལ་གྲུབ་པའི་མཐའ་བྱེད་པ་དེ་ཡང་ཐུབ། ནི་ཐོས་བྱུང་གཟུང་འཛིན་གྱི་རྩ་རླུང་དབུ་མར་ཞུགས་པའི་ཡེ་ཤེས་ལ་འཕོ་ཚུལ། ལུང་མ་བསྟན་གྱི་གོ་མ་གོ་བ་ཡིན་ཏེ་ཁྱབ་མཐའི་རྟོགས་སོང་ནམ་མཁའ་ཡི་ནི་མངོན་དུ་གྱུར་ཞིང་དེ་ལ་གོ་ས་དང་ནོར་ས་དང་ཕྱི་ལ་བྱེད་པ་དང་མྱོང་ན་ནོར་བདེ་བཞིན་དུ་ཞི་གནས་ནས་ཕྲ་རགས་ཀྱི་རྣམ་རྟོག་རང་སར་ཤེས་ཏེ་ནོར་གྱི་རྫོགས་ཆེན་རང་སྐད་དུ་གང་ལྟར་བྱུང་ངོ་། མཐེབ་ཆུང་དམར་མྱུར་དུ་ཐོབ་པར་ གྱུར་ཅིག་ད་ལྟ་ཆེར་གྱུར་པའི་བླ་མ་དགེ་བའི་བཤེས་གཉེན་རྣམས་དང་ཆོས་སྒྲུབ་ཀྱི་བསྟན་པ་འཛིན་པའི་གདུལ་བྱ་མཐའ་དག་སྐུ་དབང་ས་ནས་ཐོས་བསམ་སྒོམ་པ་དང་བསྟན་པ་འཛིན་སྐྱོང་སྲུང་མའི་ཕྲིན་ལས་ཀྱི་ལ་ཐུན་པ་དེ་བ་ལ་བར་དུ་གཅོད་པ་མི་འབྱུང་ཞིང་། སོ་སོ་ཇི་ལྟར་བྱེད་དོན་ཆོས་དོན་འགྲུབ་པའི་སངས་རྒྱས་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་ནས་ཡུན་རིང་དུ་གནས་པར་ གྱུར་ཅིག་སྦྱིན་པའི་ལྟ་བ་ལ་སོགས་པའི་སྐྱེ་རབས་ཕྱི་མ་རྣམས་ཀྱང་རྒྱལ་བའི་བསྟན་པ་ལ་གོ་ཅིང་ཚེ་རིང་ནད་མེད་བདེ་སྐྱིད་ལོངས་སྤྱོད་འཕེལ་བ་དང་། དཀའ་སྤྱད་ཉེར་འཚེ་མེད་པར་འཇིག་རྟེན་ཁམས་ཀུན་དགེ་ལེགས་དཔལ་འབྱོར་དམ་པའི་འབྲས་བུ་མཐར་ཕྱིན་ཐར་པ་ཐོབ་ནས་དུས་ཆེན་འཕགས་པའི་སྐྱེ་བ་དག་ལ་གནས་སྐབས་མཐར་ཐུག་གི་དོན་ཀུན་འབད་མེད་དུ་འགྲུབ་པར་ གྱུར་ཅིག་དེ་ལྟར་སྔོན་གྱི་སྨོན་དོན་རྣམས་མྱུར་དུ་འགྲུབ་ནས་རྟག་ཏུ་མཁའ་ཁྱབ་སྐྱེ་བོ་བྱང་ཆུབ་ཏུ་སྤྲུལ་པའི་འགྲོ་དོན་རྒྱུན་ཆད་མེད་པར་འགྲུབ་པར་གྱུར་ཅིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས། སྐྱེ་རྒ་ན་འཆིའི་རྦ་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཀྱེ་མ་ཀྱེ་རིག་འཛིན་པདྨ་འབྱུང་། ག་རེ། འདི་ག་རེ། ཅི་རེད་ཝེ། འདི་ཨ་ཅེ། ག་རེ། སྐྱེ་དམན་སྤུ་གུ་ཡོད་རེད། ཡོད་དེ་ཡོད། སོ་སོ་ཟ་ཡང་ལག་པ་ལ་ཁྲིད། ངོ་ཚ་མེད། ང་ཚོ་འདྲ་པོ་ང་ཚོ་སྤུ་གུ་འདི་ལྟ་ཤེས་ན་རེད།